སོ་སོ་ཀུ་ལ་ལ་སོགས་པ་ལ་ཕར་བསྟན་ཡ་དང་། ཀུ་ལ་ལ་སོགས་པ་དེ་སོ་སོ་ལ་ཚུར་བསྟན་ཡ་འཇིག་རྟེན་ཐ་སྙད་ལ་ཡོད་རེད། བློ་ལྷན་སྐྱེས་ལ་ཡོད་རེད། འོ་ཡ། ཡིན་ཙང་ཨ་ནི། གང་ཟག་དེ་ཀུ་ལ་ལ་སོགས་པ་དང་ཕན་ཚུན་བརྟེན་པའི་གི་ཚུལ་གཉིས་པོ་རང་བཞིན་གྱིས་ཡོད་པ་དེ་འཇིག་རྟེན་གྱི་བློ་ལྷན་སྐྱེས་ལ་འཛིན་ཚུལ་ཡིན། རེད་བ། དེ་འདྲ་ཡིན་ཙང་ལྷན་སྐྱེས་ཀྱི་འཇིག་ལྟ། འཇིག་ལྟ་20་གི་ནང་ལོགས་ལ་འཇིག་ལྟ་མཚན་ཉིད་པ་ཡིན་ངེས་ག་ཚོད་འདུག 15་ག་ལས། 15་དེ་ལ་ཀུན་ལས་གཉིས་ཀའི་གི་ཆ་ཡོད་རེད། ད་དང་པོ་ལྔ་དེ་ལ་ཀུན་བཏགས་མ་གཏོགས་ཡིན་ཡོང་ཞིག་མ་རེད། ད་གང་ཟག་གཅིག་ཁོ་རང་གི་ཕུང་པོ་ཡིན་སོང་དེ་ངས་འཇིག་རྟེན་བློ་ལྷན་སྐྱེས་ལ་ཡོད་མ་རེད་བ། ད་རྟགས་གསལ་ཕྱི་མ་གསུམ་གསུམ་དེ་ལྔ་གསུམ་པོ་དེ་ལྔ་གསུམ་15་པོ་དེ་ལ་ཀུན་བཏགས་དང་ལྷན་སྐྱེས་གཉིས་ཀའི་གི་ཆ་ཡོད་ཟེར་ནས་གཅིག་བྱས་ན་བསམ་མནོ་གཏོང་རྒྱུ་ཡོད་བཟོ་ན་ཡིན། ད་ངས་དེ་མཐའ་གཅིག་ནས་བཤད་མི་ཐུབ་ད། རྒྱུ་མཚན་ཅི་རེད་ཟེར་ན་འཇིག་རྟེན་གྱི་བློ་ལྷན་སྐྱེས་ལ། སོགས་པ་དང་བདེན་པ་རྟགས་གསལ་ཡོད་བཟོ་ན་ཅིག་རེད་དེ། འཇིག་རྟེན་གྱི་བློ་ལྷན་སྐྱེས་ལ་གང་ཟག་ཕུང་པོ་ལ་རྟེན་དང་བརྟེན་པ་དེ་རྟགས་གསལ་ཡོད་རེད་པས། བློ་ལྷན་སྐྱེས། འཇིག་རྟེན་གྱི་བློ་ལྷན་སྐྱེས་ལ་གང་ཟག་དང་ཕུང་པོ་གཉིས་པོ་དེ་གཅིག་དང་ཐ་དད་ཀྱི་རྟགས་གསལ་དེ་ཡོད་རེད་པས། འཇིག་རྟེན་གྱི་བློ་ལྷན་སྐྱེས་ལ་བདག་དང་ཕུང་པོ་གཉིས་པོ་དེ་གཅིག་དང་ཐ་དད་ཀྱི་རྟགས་གསལ་དེ་མེད་ན། ཨ་ནི་ཕན་ཚུན་བརྟེན་པའི་ཚུལ་གཉིས་རྟགས་གསལ་ལས་རེད་ཐ་དད་ཀྱི་རྟགས་གསལ། བདེན་པ་རྟགས་གསལ་ལས་རེད་ཐ་དད་ཀྱི་རྟགས་གསལ་ལས་རེད་ཟེར་ད་གིན་བཤད་ཚར་སོང་། ཨ་ནི་འཇིག་རྟེན་གྱི་བློ་ལྷན་སྐྱེས་ལ་ཕན་ཚུན་བརྟེན་པའི་ཚུལ་གཉིས་དང་བདེན་པའི་རྟགས་གསལ་མི་འདུག་བ། མེད་དེ། ཕན་ཚུན་བརྟེན་པའི་ཚུལ་གཉིས་དང་བདེན་པའི་རྟགས་ཐམས་དེ་སླེབས་ན་ཐ་དད་ཀྱི་རྟགས་གསལ་དེ་སླེབས། འཇིག་རྟེན་གྱི་བློ་ལྷན་སྐྱེས་ལ་ལྡོག་པའི་ཐ་དད་ཀྱི་རྟགས་གསལ་དེ་མེད་པའི་ཕྱིར། དེ་འདྲ་ཡིན་ཙང་ཁོང་ཚོ་བློ་ལྷན་སྐྱེས་ཀྱི་འཛིན་ཚུལ་མཐའ་གཅིག་ཏུ་ཡོད་རེད་ཟེར་ན་ལབ་བདེ་པོ་དེ་ཙམ་ཡོད་མ་རེད། ཡོད་མ་རེད་ཟེར་ན་ཡང་ཞིབ་འཇུག་བཟོ་དགོས་ཡ་ན་བཞིན་དུ། གང་ལྟར་ཀྱང་དེའི་དུས་ལ་ད་ལྟ་ཐག་བཅད་ནས་ཁ་ཚིག་བཅད་ནས་ལབ་ཐུབ་ཡ་ཅིག་མ་རེད་དེ། དུས་སུ་བྱས་ནས་བརྟག་དཔྱད་ཞིབ་འཇུག་བཟོ་ནས་བསམ་བློ་གཏང་གི་ཡོད་ཆགས་བསྡད་ཡོད། གོ་གི་འདུག་བ། ད་འཇིག་ལྟ་20་གི་སྐོར་དེ་འཇིག་ལྟ་མཚན་ཉིད་པ་ཡིན་དང་མ་ཡིན་དང་། དེ་དག་ལ་ཀུན་ལས་ཀྱི་ཆ་ཡོད་དང་མེད་ཀྱི་སྐོར་ལ། ད་རགས་ཙམ་དཔྱད་ན་དེ་འདྲ་ནང་བཞིན་རེད། ད་མཐའ་ཁྱད་པར་དེ་སོ་སོ་བསམ་བློ་གཏོང་ཤེས་ཀྱི་བཟོ་གི་རེད་བ། རེད་བ། ད་དེའི་མཚམས་དེ་ལ་གནད་དོན་ངོ་མ་དེ། ད་ལུགས་འདི་ཡི་འཇིག་ལྟ་ཟེར་དེ། ལུགས་འདི་ཡི་འཇིག་ལྟ་ངོས་འཛིན་བཟོ་ཡ་དེ། དེ་ལུགས་འདི་ཡི་འཇིག་ལྟ་ངོས་འཛིན་བཟོ་སྟངས་དེ་ལ། ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པའི་གི་ངོས་འཛིན་བཟོ་སྟངས་དང་སྲས་ཀྱི་ཐུ་བོ་རྒྱལ་སྲས་རྗེ་ཡི་ངོས་འཛིན་བཟོ་སྟངས་གཉིས་དེ་ཏོག་ཙམ་མ་འདྲ་བ་ཞིག་རེད་བ། རྒྱལ་སྲས་ཆོས་རྗེ་གི་དཀའ་གནད་བརྒྱད་ཀྱི་ཟིན་བྲིས་ཀྱི་ནང་ལ་ག་རེ་གསུངས་བཞག་ཡོད་རེད་ཟེར་ན། ང་ཡིར་འཛིན་པའི་འཇིག་ལྟ་དེ། འཇིག་ལྟ་ཡིན་གྱི་གང་ཟག་བདག་འཛིན་མ་ཡིན་གསུངས་པ་རེད། གང་ཟག་བདག་འཛིན་དང་འཇིག་ལྟ་གཉིས་ལ་མུ་བཞི་བརྩི་རེད། རེད་བ། འོ་ཡ། འཇིག་ལྟ་ཡིན་ལ་གང་ཟག་བདག་འཛིན་མ་ཡིན་གྱི་དེ་ག་རེ་བཞག་ཟེར་ན་ང་ཡིར་འཛིན་པའི་འཇིག་ལྟ་དེ་བཞག་རེད། གང་ཟག་གི་བདག་འཛིན་ཡིན་ལ་འཇིག་ལྟ་མ་ཡིན་ཀ་དེ་གཞན་རྒྱུད་ཀྱི་ང་རང་གི་མཚན་ཉིད་གྲུབ་པ་ལྟ་བ་དེ་བཞག་རེད་བ། དེ་གང་ཟག་བདག་འཛིན་ཡིན་ལ་འཇིག་ལྟ་མ་ཡིན། གཉིས་ཀ་ཡིན་པ་དེ་ཨ་ནི་ངར་འཛིན་འཇིག་ལྟ་དེ་བཞག་ད་གཉིས་ཀ་མ་ཡིན་པ་དེ་ཕུང་སོགས་བདེན་འཛིན་དེ་བཞག་རེད་བ། དེ་འདྲ་ཡིན་ཙང་། འཇིག་ལྟ་དང་གང་ཟག་བདག་འཛིན་གཉིས་ལ་མུ་བཞི། ཨ་ནི་རྒྱལ་སྲས་རྗེ་གི་དཀའ་གནད་བརྒྱད་ཀྱི་ཟིན་བྲིས་ནང་ལ་མུ་བཞི་གི་རྣམ་གཞག་གསུངས་རེད། བྱས་ཙང་དེ་ག་རེ་གསུངས་བསྡད་ཡོད་ཟེར་ན་ངར་འཛིན་འཇིག་ལྟ་དེ་འཇིག་ལྟ་རེད། གང་ཟག་བདག་འཛིན་མ་རེད་གསུངས་པ། དེ་རྗེ་བླ་མའི་གི་ལེགས་བཤད་ཀྱི་ནང་ལོགས་ལ་ང་ཡིར་འཛིན་པའི་འཇིག་ལྟ་དེ་གང་ཟག་བདག་འཛིན་ཡིན་པ་གསུངས་པ་རེད། བྱས་ཙང་དེའི་མཚམས་དེ་ལ་རྗེ་ཡབ་སྲས་གཉིས་ཀྱི་དགོངས་པ་བཞེས་སྟངས་དེ་ཏོག་ཙམ་མ་འདྲ་བ་ཆགས་རེད། དཔེར་ན་རྗེ་རིན་པོ་ཆེ་གི་དགོངས་པ་རབ་གསལ་ཁ་སང་ཡིན་དུས་དགག་བྱ་ངོས་འཛིན་བྱེད་པའི་སྐབས་དེ། ཐལ་འགྱུར་བའི་དགག་བྱ་ངོས་འཛིན་བྱེད་པའི་མཇུག་དེ་ལ་ག་རེ་གསུངས་ཡོད་ཟེར་ན། རེད་བ། དཔལ་ལྡན་ཟླ་བའི་འཇུག་པའི་རང་འགྲེལ་ནང་། རེད་བ། འདི་ནི་བདག་གང་སྙམ་དུ་སེམས་པ་ནི་ང་ལས་གཞན་པའི་རྣམ་པ་མ་ལུས་པ་ལ་མངོན་པར་ཞེན་པའོ། ང་ལས་གཞན་པའི་ཡུལ་ལ། རྣམ་པ་མ་ལུས་པ་ལ་མངོན་པར་ཞེན་པའོ་ཟེར། ངར་འཛིན་པའི་ཡུལ་ལས་གཞན་པའི་ག་རེ་ཟ། རྣམ་པ་མ་ལུས་པ་ལ་མངོན་པར་ཞེན་པའོ་དེ་འདྲའི་བཟོ་ན་བཞག་ད་འཇུག་པ་རང་འགྲེལ་གྱི་ཚིག་དེ་ལ་ཁ་ཅིག་རེ་བཅར་ན། འདི་ནི་བདག་གང་སྙམ་དུ་ཟེར། བདག་གང་སྙམ་དུ་ཟེར་ན་ང་ཡི་དབང་ང་ཡིར་འཛིན་པའི་འཇིག་ལྟ་དེ། ང་ཡིར་འཛིན་པའི་འཇིག་ལྟ་དེ། ག་རེ་ལ་དམིགས་པ་རེད་ཟེར་ན་ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་ཡུལ་ལས་གཞན་པ། ཨ་ནི་རེད་བ། ཕུང་སོགས་ཀྱི་རྣམ་པ་ལ་མངོན་པར་ཞེན་པ་རེད་ཟེར་ལ་ཚིག་ཟུར་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ང་ཡིར་འཛིན་པའི་འཇིག་ལྟ་དེ་གིས་མི་སྣང་ལ་སོགས་པའི་ཕུང་པོ་ལ་ང་ཡི་དུ། ཕུང་པོ། འཇིག་ལྟ་ལྷན་སྐྱེས་ཀྱི་དམིགས་པའི་ཡུལ་ང་དེ་བཞག་ནས་དེ་ལས་གཞན། མིག་སོགས་ལ་སོགས་པ། རེད་བ། ང་ཡི་བ་ལ་དམིགས་ནས་ཨ་ནི་དེ་རང་གི་མཚན་ཉིད་ཀྱིས་རྟག་གི་མེད་འགྲོ་བསམ་སོང་། རེད་བ། ག་ཐང་གིས། འཇུག་པ་རང་འགྲེལ་གྱི་ཚིག་དེ་ལ་དེ་འཐེན་ཡོང་གི་ཡོད་རེད་བ། རྒྱལ་སྲས་ཀྱིས་ང་ཡིར་འཛིན་པའི་འཇིག་ལྟ་གང་ཟག་བདག་འཛིན་མ་ཡིན་ཟེར་གི་ཡོད། ཐོས་བསམ་བྱེད་ས་འཇུག་པ་རང་འགྲེལ་གྱི་ཚིག་དེ་བཏོན་ནས་བཞུགས་ཡོད་རེད་བ། ད་ཚིག་དེ་ལ་རྗེ་རིན་པོ་ཆེས་ཞིབ་ཆ་ག་རེ་གསུངས་ཡོད། ལུང་དེ་གི་དོན་དེ་ཅི་རེད་ཟེར་ན། མིག་སོགས་བློ་ཡུལ་དུ་ཤར་བ་ལ། མིག་སོགས་བློ་ཡུལ་དུ་ལ་ཤར་བ་ལ་བརྟེན་ནས། མིག་སོགས་ལ་བརྟེན་ནས་བདག་གི་བ་བློ་ཡུལ་དུ་ཤར། རེད་བ། མིག་སོགས་བློ་ཡུལ་དུ་བཟུང་བ་ལ་བརྟེན་ནས་བདག་གི་བར་བློ་ཡུལ་དུ་ཤར། ཨ་ནི་བདག་གི་བ། ཨ་ཡ། ཨ་ནི་རང་གི་མཚན་ཉིད་གྲུབ་པ་བརྟག་ཡ་དེ་ང་ཡིར་འཛིན་པའི་འཇིག་ལྟ་རེད་ཞེས་པའི་དོན་རེད་མ་གཏོགས། མིག་སོགས་ན་ང་ཡིར་འཛིན་པའི་འཇིག་ལྟའི་དམིགས་པ་མ་རེད། མིག་སོགས་ན་ང་ཡིར་འཛིན་པའི་འཇིག་ལྟའི་དམིགས་པ་ཡིན་ན། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཞན་དུ་ཁས་ཐལ་འགྲོ་གི་རེད་ཟེར་ལབ་རེད་བ། དེ་དགོངས་པ་ར་ས། རེད་བ། མིག་སོགས་རྣམས་ལ་བརྟེན་ནས་བདག་གི་བ། ག་རེ་ཡིན་བ། ད་ངས་ཚིག་དེ་ཡིན་མོ་ཞིག་འགྲོ་མ་སྲིད་ད། དེ་ནི་མིག་སོགས། མིག་སོགས། བདག་གི་བ་ལ། མིག་སོགས་ལ་བརྟེན་ནས་བདག་གི་བ། ག་ག་ཅི་ཅི་ཞིག་ཡིན་ཅེས། རང་། བདག་གི་བའི་མཚན་གཞི་མིག་སོགས་དམིགས་པ་མི་བཟད་དེ། དེ་ལྟ་མིན་ན། ཨ་ནི་ག་རེ་གང་ཟག་བདག་འཛིན་ཆོས་ཀྱི་བདག་འཛིན་གཞན་དུ་འཇུག་པའི་ཕྱིར་ཟེར་ན་ཡོད་རེད། དགོངས་པ་ར་ས། དེ་ནང་བཞིན་ལམ་རིམ་ཆེན་མོ་རྩ་ཤེ་ཊཱིཀ་ཆེན་རེ་ཅིག་གསུངས་ཏེ། བྱས་ཙང་རྗེ་བླ་མས་ང་ཡིར་འཛིན་པའི་འཇིག་ལྟ་དེ་ག་རེ་ཡིན་གསུངས་ཡིན། གང་ཟག་བདག་འཛིན་མཚན་ཉིད་པ་ཡིན་གསུངས་པ་རེད། རྒྱལ་སྲས་ཀྱིས་ང་ཡིར་འཛིན་པའི་འཇིག་ལྟ་དེ་འཇིག་ལྟ་ཡིན་ཀྱང་གང་ཟག་བདག་འཛིན་མ་རེད་གསུངས་པ་རེད། དེ་རྗེ་ཡབ་སྲས་གཉིས་ཀྱི་བར་ལ་བཞེད་པ་མི་འདྲ་བ་འདུག་བ། ཡིན་ན་ད་དེའི་ཐད་ལ་རྗེ་རིན་པོ་ཆེ་གི་རྩ་ཤེ་ཊཱིཀ་ཆེན་ལམ་རིམ་ཆེན་པོ་དགོངས་པ་རབ་གསལ་འདི་དག་ཚང་མའི་ནང་ལོགས་ལ་ད་ང་ཡིར་འཛིན་པའི་འཇིག་ལྟ་དེ་གང་ཟག་བདག་འཛིན་ཡིན་པ་དེ་ཁ་གསལ་བོ་གསུངས་པ་རེད་བ། མི་སྣང་ལ་སོགས་པའི་ཕུང་པོ་རྣམས་ཨ་ནི་བདག་གི་བ་ང་ཡིར་འཛིན་པའི་འཇིག་ལྟའི་དམིགས་པ་མ་རེད་གསུངས་པ་རེད་བ། དེ་ལ་བརྟེན་ནས་ད་གདན་ས་གསུམ་གྱི་ཡིག་ཆ་ཚང་མའི་ནང་ལ། ཨ་ནི་ང་ཡིར་འཛིན་པའི་འཇིག་ལྟ་དེ་འཇིག་ལྟ་ཡིན་པ་དང་། གང་ཟག་བདག་འཛིན་ཡིན་པ་དེ་ཁ་གཅིག་གྲགས་བཟོས་ནས་གསུངས་ཡོད། ད་ང་ཡིར་འཛིན་པའི་འཇིག་ལྟ་དེ་གི་དམིགས་པ་ང་ཡི་བ་དེ། ང་ཡིར་འཛིན་པའི་འཇིག་ལྟའི་དམིགས་པ་ང་ཡི་བ་དེ། ཨ་ནི་ངོས་འཛིན་སྟངས་ལ། ད་ཀུན་མཁྱེན་འཇམ་དབྱངས་བཞད་པ་དང་བླ་མ་རྗེ་བཙུན་པ་དང་པཎ་ཆེན་བསོད་ནམས་གྲགས་པ་མཁས་གྲུབ་བསྟན་དར་བ་འདི་གི་བར་ལ། ཡང་ང་ཡིར་འཛིན་པའི་འཇིག་ལྟའི་དམིགས་པ་ང་ཡི་བ་ངོས་འཛིན་སྟངས་ལ་མི་མཐུན་པ་ཆགས་རེད། ཀུན་མཁྱེན་འཇམ་དབྱངས་བཞད་པའི་གི་ང་ཡིར་འཛིན་པའི་འཇིག་ལྟའི་དམིགས་པའི་གི་ང་ཡི་བ་དེ་གང་ཟག་རེད་ལ། རེད་བ། ང་ཡིར་འཛིན་པའི་འཇིག་ལྟའི་དམིགས་པའི་གི་ང་ཡི་བ་དེ་གང་ཟག་རེད་ལ་རེད། ང་ཡི་བ་ཟེར་དེ་བདག་སྒྲ་རེད་ཟེར་ལ། དཔེར་ན། ཞིང་པ། བཟོ་བ། ལ་རེད་བ། ཞིང་པར་བཟོ་བ་ཟེར་ལབ་ན་དེའི་སྐབས་སུ་པ་དང་ཨ་ནི་བ་དེ་བདག་སྒྲ་རེད། མ་དེ་ཞིང་ཁ་དང་བཟོ་བ་བཟོ་ལ་གོ་ནོ་མ་རེད་བ། ང་ཡི་བ་ཟེར་ཡ་དེ་ང་ཡི་བ་ཟེར་བ་དེ་བདག་སྒྲ་རེད་ལ། རེད་བ། དེ་འདྲ་ཡིན་ཙང་ང་ཡི་བ་འཛིན་པའི་འཇིག་ལྟའི་དམིགས་པའི་ང་ཡི་བ་དེ་ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་སྟངས་ལྟར་ན་དེ་གང་ཟག་རེད་གསུངས་པ་རེད། ད་ང་ཡི་བ་དེ་གང་ཟག་ཡིན་ན། ཨ་ནི་ང་ཡིར་འཛིན་པའི་འཇིག་ལྟ་དེ་གང་ཟག་བདག་འཛིན་ཡིན་པ་ལ། ཨ་ནི་ག་རེ་ཡིན། དོགས་གཞི་དེ་ཙམ་ཡོད་མ་རེད་བ། ག་རེ་ཟེར་ན་ཁོ་གང་ཟག་རེད་བ་ད། ཁོ་གང་ཟག་ཡིན་ཙང་ཁོ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་རང་གི་དམིགས་རྣམ་གཉིས་སུ་ཕྱེ་བའི། རང་གི་དམིགས་རྣམ་ག་རེ་ཟེར་རང་གི་དམིགས་ཡུལ་དུ་བྱས་པའི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་གང་ཟག་ལ་དམིགས་པ་དེ། དོགས་པ་ཡོད་མ་རེད། ཁོ་གང་ཟག་ཡིན་ན་ཁོ་ལ་དམིགས་ཟེར་ན་རང་གི་དམིགས་ཡུལ་དུ་བྱས་པའི་གང་ཟག་ལ་དམིགས་ཚར། དེ་ང་ཡི་བའི་དམིགས་པའི་ང་ཡིར་འཛིན་པའི་འཇིག་ལྟའི་དམིགས་པའི་ང་ཡི་བ་དེ་གང་ཟག་ཡིན་ན་ཁོ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་རང་གི་དམིགས་ཡུལ་དུ་བྱས་པའི་གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ལ་དོགས་པ་ག་གེ་ཡོད་མ། ད་དཔེར་བླ་མ་རྗེ་བཙུན་པ། པཎ་ཆེན་བསོད་ནམས་གྲགས་པ་མཁས་གྲུབ་བསྟན་དར་བ། ད་ཁོང་ཚོ་གསུམ་གྱིས། ང་ཡིར་འཛིན་པའི་འཇིག་ལྟའི་དམིགས་པ་ང་ཡི་བ་དེ་གང་ཟག་མ་རེད་གསུངས་པ་རེད། ང་ཡི་བ་དེ་གང་ཟག་མ་རེད་ལ། ད་ཁོ་གང་ཟག་མིན་ན། ཨ་ནི་ཁོ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ། ང་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ། ག་འདྲས་ཆགས་ཀྱི་རེད་ཟེར་ན་ད་དེ་ཆགས་ལུགས་ཆགས་སྟངས་དེ་ཧ་ཅང་རྙོག་དྲ་ཚ་པོ་ཡོད་རེད། བྱས་ཙང་འཇིག་རྟེན་གྱི་སྐབས་སུ་དོགས་གཅོད་བཟོ་དགོས་ཀྱི་གནད་དོན་གཙོ་བོ་དེ་རེད། དེ་ཨ་མ་ཙན་དན་གྱིས་དེ་དཔེ་མི་སྲིད་ཀྱི་རྩོད་རྒྱག་གི་རེད་བ། རེད་བ། ད་ངས་ནས་ད་ལྟའི་བར་དུ་དེར་ཐག་གཅོད་བྱེད་ཐུབ་ཡོད་མ་རེད། སུ་གང་གིས། རེད་བ། མ་ཚད་དེ་ཚོ་མི་དེ་ཅིག་སྐྱེ་ས་རེད་ད། དེ་དཀའ་ས་རེད། ཟ་ནས་རེད། བརྟག་དཔྱད་ཞིབ་འཇུག་ནན་པོ་བྱས་ནས་མི་ཚོ་ཧ་གོ་ནང་དུ་ནང་དུ་ཞུགས། ད་ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་སྟངས་ནང་བཞིན་ཞིག་བཟོ་ནས། སྤྱིར་བཏང་ཀུན་མཁྱེན་འཇམ་དབྱངས་བཞད་པའི་རིགས་པ་དེ་སྙིང་རྗེ་བོ་ཞིག་བཏང་ནས། མིག་དང་རྣ་བ་ལ་སོགས་པ་དེ་བདག་གི་བའི་གི་གདགས་གཞི་རེད། རེད་བ། དཔེར་ན་མིག་དང་རྣ་བ་ལ་བརྟེན་ནས། མིག་དང་རྣ་བ་དེ་བློ་ཡུལ་དུ་བྱུང་བ་ལ་བརྟེན་ནས་ཨ་ནི་ང་ཡིན། མིག་བློ་ཡུལ་དུ་ཤར་རེད་ངའི། ལག་པ་བློ་ཡུལ་དུ་ཤར་རེད་ང་ཡི་ཟེར་དེ་ཡ་ཞིག་ཤར་གི་རེད་བ། ཕུང་པོ་བློ་ཡུལ་དུ་ཤར་རེད་ང་ཡོ་ཟེར་ཤར་ཡོང་གི་འདུག་བ། ཕུང་པོ་བློ་ཡུལ་དུ་ཤར་རེད་ངའོ་སྙམ་དུ་ཤར་བ་ནང་བཞིན་མིག་དང་རྐང་པ་ལ་སོགས་པ་དེ་བློ་ཡུལ་དུ་ཤར་རེད་ངའི། ང་ཡི། བདག་གི་ཟེར་ཞིག་དེ་ཤར་ཡོང་གི་རེད། དེ་འདྲ་ཡིན་ཙང་ང་ཡི་བ་དང་བདག་གི་བ་དེ་གང་ཟག་རེད། མིག་རྣ་ལ་སོགས་པ་དེ་བདག་གི་བའི་གི་གདགས་གཞི་རེད་ཟེར་ལ། གལ་སྲིད་མིག་རྣ་ལ་སོགས་པ་དེ་བདག་གི་བ་ཡིན་ན་མིག་རྣ་ལ་སོགས་པ་དེ་གདགས་གཞི་རང་ངོས་ནས་གྲུབ་ཚར་རེད་ཟེར། ག་རེ་ཟེར་ན། མིག་དང་རྣ་བ་ལ་སོགས་པ་དེ་བདག་གི་བའི་གདགས་གཞི་རེད་ཟེར། བདག་གི་བ་དེ་དེ་ལ་བརྟེན་ནས་བཏགས་པ་རེད་ཟེར། རེད་བ། ད་གང་བཏགས་ས་གི་བདག་མིག་རྣ་ལ་སོགས་པ་དེ་ཨ་ནི་བཏགས་གཞི་བདག་གི་བ་ཡིན་ན་ཨ་ནི་བདག་གི་བ་དེ་གདགས་གཞི་རང་ངོས་ནས་གྲུབ་རེད་ཟེར། དཔེར་ན་ཕུང་པོ་ལ་བརྟེན་ནས་གང་ཟག་བཏགས་ཡོང་དུས་ལ་གང་བཏགས་ས་ཕུང་པོ་དེ་གང་ཟག་ཡིན་ན་ཕུང་པོ་དེ་གདགས་གཞི་རང་ངོས་ནས་གྲུབ་འགྲོ་གི་འདུག་ག་ཟེར། དེ་ནང་བཞིན་མིག་རྣ་ལ་སོགས་པ་བློ་ཡུལ་དུ་ཤར་ནས་བདག་གི་བ་བཏགས་པ་རེད། གང་བཏགས་ས་མིག་རྣ་སོགས་བདག་གི་བ་ཡིན་ཟེར་ལབ་ན། ཨ་ནི་བདག་གི་བ་དེ་གདགས་གཞི་རང་ངོས་ནས་གྲུབ་འགྲོ་གི་རེད་ཟེར། ཀུན་མཁྱེན་འཇམ་དབྱངས་བཞད་པའི་རིགས་པ་དེ་བཏང་། རིགས་པ་དེ་བཏང་ནས་མིག་རྣ་ལ་སོགས་པ་བདག་གི་བ་ག་རེ་ཡིན། གདགས་གཞི་རེད། བདག་གི་བ་མ་རེད་ལ། ད་ཀུན་མཁྱེན་གྱིས་དེ་འདྲའི་ཞིབ་ཆ་བཟོ་བ་ནང་བཞིན་ཞིག་ལ། ཨ་ནི། ཞིབ་ཆ་བཟོ་སྟངས་ནང་བཞིན་ཞིག་དངོས་གནས་ཚུལ་ཏག་ཏག་བསྡད་ཀྱི་རེད་པས། མ་རེད་པས་ཟེར་བརྟག་དཔྱད་བལྟས་ན་དེ་ཁག་པོ་ཆགས་ཀྱི་ཡོད་རེད། རེད་བ། ཁག་པོ་ཆགས་ཚུལ་ཅི་རེད་ཟེར་ན། སྤྱིར་བཏང་ནས་འཇིག་རྟེན་གྱི་ཐ་སྙད་དུ་ཅིག་འགལ་གྱི་ཡོད་རེད། འཇིག་རྟེན་གྱི་ཐ་སྙད། འཇིག་རྟེན་གྱི་ཐ་སྙད་ལ་མགོ་དང་རྐང་པ་འདི་ཀྱི་ང་ཡི་རེད་ཟེར་གྱི་རེད་བ། བདག་གི་ཡིན། ང་ཡི་གི་ང་རང་གི་ཡིན་ཟེར་གྱི་རེད་བ། འཇིག་རྟེན་གྱི་ཐ་སྙད་ལ་ཀོ་ལ་ལ་སོགས་པ་དེ་བདག་གི་བ་ཡིན་པ་དང་ང་ཡི་བ་ཡིན་པ་དེ་གྲགས་བསྡད་ཡོད། ཁྱི་ཀོ་ལ་དང་ཁྱི་མགོ་དེ་ཀྱི་ངའི་རེད་གསུངས་མ་རེད་བ། ང་རང་གི་ཀོ་ལ་དེ་ཀྱི་ང་རེད། བདག་གི་གོ་ང་རང་དེ་རེད་ཟེར། ཨ་ནི་འཇིག་རྟེན་གྱི་ཐ་སྙད་ལ་ཡོད་རེད། དེ་ཙང་རང་གི་ཀོ་ལ་ལ་སོགས་པ་དེ་བདག་གི་བ་མ་ཡིན་ཟེར་ལབ་པ་ཡིན་ན་འཇིག་རྟེན་གྱི་གྲགས་པས་གནོད་ཡོད། འཇིག་རྟེན་གྱི་ཐ་སྙད་དང་འགལ་དེ་བཟོ་ནས་ཅི་ཆགས་པ་རེད། རེད་བ། ང་ནི་མིག་རྣ་ལ་སོགས་པ་དེ་ང་ཡི་བའི་གི་མཚན་གཞི་ཡིན་ཟེར་ནས་རྗེ་བླ་མའི་གི་ལེགས་བཤད་དང་མཁས་གྲུབ་ཆོས་ཀྱི་རྒྱལ་པོའི་རྟོགས་ལྡན་སྐལ་བཟང་མིག་འབྱེད་གཉིས་ཀ་ནང་གསལ་པོ་གསུངས་པ་རེད། མིག་དང་རྣ་བ་འདི་ཀྱི་བདག་གི་བའི་མཚན་གཞི་ཡིན་གསུངས། གང་ཟག་གི་མཚན་གཞི་ཡིན་ན་གང་ཟག་ཡིན་དགོས་རེད། དངོས་པོའི་མཚན་གཞི་ཡིན་ན་དངོས་པོ་ཡིན་དགོས་རེད་བ། བུམ་པའི་མཚན་གཞི་ཡིན་ན་བུམ་པ་ཡིན་དགོས་རེད་བ། གཞི་དེ་མ་ཡིན་དུ་གཞི་དེ་མཚན་གཞི་བཞག་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་ཙང་བུམ་པའི་མཚན་གཞི་ཡིན་ན་བུམ་པ་ཡིན་དགོས་པ་དང་དངོས་པོའི་མཚན་གཞི་ཡིན་ན་དངོས་པོ་ཡིན་དགོས་པ། གང་ཟག་གི་མཚན་གཞི་ཡིན་ན་གང་ཟག་ཡིན་དགོས་པ་ལྟར་བདག་གི་བའི་མཚན་གཞི་ཡིན་ན་བདག་གི་བ་ཡིན་དགོས་ཡོད། དེ་འདྲ་ཡིན་ཙང་མིག་རྣ་ལ་སོགས་པ་དེ་བདག་གི་བའི་མཚན་གཞི་ཡིན་ཟེར་རྗེ་བླ་མའི་གི་གསུང་དང་མཁས་གྲུབ་ཆོས་ཀྱི་རྒྱལ་པོའི་རྟོགས་ལྡན་སྐལ་བཟང་མིག་འབྱེད་ནང་གསལ་གསལ་ཏིག་ཏིག་གསུངས་བཞག་ཡོད་ཙང་མིག་རྣ་ལ་སོགས་པ་བདག་གི་བ་མ་ཡིན་ཟེར་ན། དེ་ཏག་ཏག་བསྡད་ཀྱི་བཟོས་ན་ཡོང་མ་རེད། རེད་བ། ཕྱོགས་གཅིག་ནས་རྗེ་རིན་པོ་ཆེའི་ལེགས་བཤད་མ་ཟད་དུ་དྲང་ངེས་ལེགས་བཤད་སྙིང་པོ་ག་རེ་གསུངས་ནས། ཕུང་པོའི་ཚོགས་པ་དང་། ཕུང་པོ་ལས་རྫས་ཐ་དད་པ་དང་ཕུང་པོའི་ཚོགས་པ་དང་རྒྱུན་རྣམས་གང་ཟག་ཏུ་འཇོག་པ། འཇིག་རྟེན་གྱི་ཐ་སྙད་ལ་གང་ཟག་ཏུ་འཇོག་པ་གཏན་མི་རིགས་ཏེ། བདག་དང་བདག་གི་བ་ནི་འཇིག་རྟེན་ན་རྒྱལ་ཁ་དང་འཇུག་པའི་ཕྱིར་ལབ་རེད་བ། གོ་གི་འདུག་དེ་ཅི་ལྟ་དེ་ངོས་དེ་ཅི་ཤེས་ཤིང་ད་ལྟ། མིག་རྣ་ལ་སོགས་པ་ཕུང་པོ་དང་བདག་གི་བ་མ་ཡིན་ཟེར་ན་དྲང་ངེས་ལེགས་བཤད་སྙིང་པོའི་ཚིག་དེ་དང་དངོས་སུ་འགལ་ཏེ་མི་འདུག་པས་ཟེར། དྲང་ངེས་ལེགས་བཤད་སྙིང་པོའི་ཚིག་དེ་ཅི་གསུངས་པ། ཕུང་པོ་ལས་རྫས་ཐ་དད་ངེས། ཅིའི་ཕྱིར། ཕུང་པོ་ལས་རྫས་ཐ་དད་ངེས་ཀྱི་གཅིག་བྱས། ད་ག་ནང་བཞིན་ཕུང་པོའི་ཚོགས་པ་དེ་གི་གཉིས་བྱས། རེད་བ། ཨ་ནི་ཕུང་པོའི་གི་ཡ་གྱལ། ཚོགས་པའི་ཡ་གྱལ། དེ་དག་འཇིག་རྟེན་གྱི་ཐ་སྙད་ལ་བདག་ཡིན་ཟེར་ཡོད་མ་རེད་ཟེར་ལ། ཕུང་པོ་ལས་རྫས་ཐ་དད་པ་དང་ཕུང་པོའི་ཚོགས་པ་དང་ཕུང་པོའི་རྒྱུན་རྣམས་འཇིག་རྟེན་གྱི་ཐ་སྙད་ལ་བདག་ཏུ་འཇུག་པ་གཏན་མི་རིགས་ཏེ། ཁོང་ཚོ་འཇིག་རྟེན་གྱི་བློ་ལས་གཞན་ལ་བདག་ཡིན་ཟེར་ཡའི་ཐ་སྙད་ཅིག་ནི་ཡོད་མ་རེད་ལ། མེད་པའི་རྒྱུ་མཚན་དེ་ལ་བདག་དང་བདག་གི་བ་འཇིག་རྟེན་ན་རྒྱལ་ཁ་དང་འཇུག་ཞེས་ལ། གཟུགས་སོགས་ཕུང་པོ་རྣམས་བདག་གི་བ་མ་ཡིན་ན། རེད་བ། ཨ་ནི་གཟུགས་སོགས་ཕུང་པོ་རྣམས་བདག་ཡིན་ཟེར་ན། འགྲིག་གི་མ་རེད། བདག་དང་བདག་གི་བ་གཉིས་རྒྱལ་ཁ་དང་བཏགས་སུ་འདུག་བ་ཟེར་ལ་རེད་བ། འགྲེལ་བཤད་རྦད་དེ་གོ་རྒྱུ་མེད་གི་བཟོ་ཚར་དེ་ནི། གཟུགས་སོགས་ཕུང་པོ་རྣམས་བདག་གི་བ་དང་གང་ཟག་ཁོ་རང་བདག་ཡིན་ན། ད་དེ་འདྲའི་གི་བདག་གི་བ་དེ་དང་བདག་གཉིས་པོ་དེ་རྒྱལ་པོ་དང་འཁོར་ལྟར། བློ་ལས་གཞན་ལ་བསམ་ཚུལ་ཡོད་རེད། རྒྱལ་པོ་དང་འཁོར་ལྟར་བློ་ལས་གཞན་ལ་བསམ་ཚུལ་ཡོད་ཙང་བློ་ལས་གཞན་ལ་ཁྱེད་གཉིས་གཅིག་རེད་བསམ་གི་མ་རེད་བ། ཕུང་པོ་དེ་ད་ག་རང་བདག་ཡིན་བསམ་ཚུལ་ཡོད་མ་རེད་བ། བློ་ལས་གཞན་ལ་ཕུང་པོ་ཕུང་སོགས་ལྔ། གཟུགས་སོགས་ཕུང་སོགས་ཕུང་པོ་ལྔ་པོ་དེ་ད་ག་རང་བདག་ཡིན་ཟེར་བློ་ལས་གཞན་ལ་བསམ་ཚུལ་མེད་དེ། ཕུང་པོ་རྣམས་འཁོར་ལྟར་ལོངས་སྤྱད་བྱ་ལྟ་བུ། བདག་དེ་ཕུང་པོ་ལྔ་པོ་དེ་དག་ལ་རྒྱལ་པོ་དང་ལོངས་སྤྱོད་མཁན་ལྟ་བུ། བསམ་ཚུལ་ཡོད་རེད་ད་ཟེར་ལ་རེད། དེ་འདྲ་ཡིན་ཙང་ཕུང་པོ་ལས་ལོགས་སུ་ཡོད། ཕུང་པོའི་ཚོགས་པ་དང་ཕུང་པོའི་ཆ་ཤས་དེ་དག་འཇིག་རྟེན་གྱི་བློ་ལས་གཞན་ལ་བདག་བཏགས་ཚུལ་ཡོད་མ་རེད་ལ། དེའི་འགྲེལ་བཤད་ལས་བདག་དང་བདག་གི་བ་འཇིག་རྟེན་ན་རྒྱལ་ཁ་དང་འཇུག་པའི་ཕྱིར་ཟེར། ལ་ཡིན་དེ་ལ། གཟུགས་སོགས་ཕུང་པོ་ལྔ་པོ་དེ་བདག་གི་བ་དང་གང་ཟག་དེ་བདག་མ་ཡིན་ན། འགྲེལ་བཤད་རྦད་དེ་ལྟ་ནང་ཆོས་ཕྱི་ནས་མི་ཆོག་ཟེར་དེ། དེ་འདྲ་ཡིན་ཙང་ཕུང་སོགས་ལྔ་པོ་དེ་བདག་གི་བ་མ་ཡིན་ཟེར་ལབ་ན། འཇིག་རྟེན་གྱི་ཐ་སྙད་དང་འགལ་འགྲོ་བ། རྗེ་ཡབ་སྲས་ཀྱི་ལེགས་བཤད་དང་མི་མཐུན་གྱི་ཕྱོགས་ཟེར། དེ་ཡིན་ཙང་ཀུན་མཁྱེན་འཇམ་དབྱངས་བཞད་པའི་ཞལ་ལྕགས་བཟོ་བ་དེ་ཏག་ཏག་བསྡད་པའི་བཟོ་ན་ཡོད་མ་རེད། རེད་བ། སྤྱིར་བཏང་ནས་ད་ཁ་ཚུར་བཤད་བསྡད་ཡ་དེ་རེད། མིག་རྣ་ལ་སོགས་པ་དེ་བདག་གི་བའི་གདགས་གཞི་རེད་དམ་མ་རེད་ཟེར་ན། གདགས་གཞི་ཡིན་པའི་བཟོ་ན་ཕལ་ཆེར་ཆགས་རེད། གདགས་གཞི་མིན་ཟེར་བ་ཞིག་ལབ་བསྡད་ཡ་མ་རེད། རེད་བ། གདགས་གཞི་དེ་ལ། བརྟེན་ནས་འདོགས་པའི་གདགས་གཞི་དང་ཐ་སྙད་འདོགས་པའི་གདགས་གཞི་ཞེས་ཁ་ཚོན་རིགས་གཉིས་བཤད་ཡོད་པ། རེད་བ། གདགས་གཞི་དེ་ལ་བཏགས་ཆོས་དེ་ཡིན་ངེས་ཅིག་དང་མ་ཡིན་མཁན་རིགས་གཉིས་བཤད་ཆོག་པའི་བཟོ་ན་རེད། གོ་གི་འདུག་བ། རེད་བ། དཔེར་ན་རྡུལ་ཕྲན་གཅིག་དེ་བཞིན་གནས་པ་ཀ་བའི་གདགས་གཞི་མ་ཡིན། དེ་བཞིན་གནས་པ་དངོས་པོའི་གདགས་གཞི་མ་ཡིན་ཟེར་ན་ཡང་དེ་ཁག་པོ་ཅིག་ཡོད་རེད། རེད་བ། དེ་མིང་བཏགས་པའི་གཞི་རེད། རེད་བ། ཐ་སྙད་འདོགས་པའི་གཞི་རེད། གདགས་གཞི་མ་རེད་ཟེར་ལབ་དགོས་ན་ཡང་། དེ་རིགས་པས་འགྲིག་ཏུ་བལྟས་ཚེ་ཐེབས་ཁག་པོ་རེད། དེ་འདྲ་ཡིན་ཙང་བླ་མ་རྗེ་བཙུན་པས་དེ་གདགས་གཞི་ཡིན་གསུངས་རེད་བ། དེ་ལ་བརྟེན་ནས་སེ་ར་བྱེས་ཀྱི་སྔོན་ནས་ད་ལྟའི་བར་ནས་ཞར་ནས་ཞར་གྱི་ཉིན་ནས་ཉིན་གྱི་སོང་ནས་ཐ་སྙད་འདོགས་པའི་གདགས་གཞི་ཡིན། བརྟེན་ནས་འདོགས་པའི་གདགས་གཞི་མ་ཡིན་ཞེས་བྱ་བཟོ་རེད་བ། གཅིག་བྱས་ན་དངོས་གནས་ང་ཚོ་གདགས་གཞི་ཡིན་ལ་བཏགས་ཆོས་དེ་ཡིན་པའི་གདགས་གཞི་གཅིག་དང་གདགས་གཞི་ལ་བཏགས་ཆོས་དེ་མིན་པའི་གདགས་གཞི་རིགས་གཉིས་ཤེས་དགོས་པའི་བསམ་ན་ཆོག་གི་ཡོད། ད་ལྟ་མིག་རྣ་ལ་སོགས་པ་དེ་ང་ཡི་བའི་གདགས་གཞི་མ་ཡིན་ཟེར་ན། དེ་དངོས་གནས་ཁག་པོ་ཡོད་རེད་ད། རེད་བ། ང་ཡི་བ་ཟེར་བཏགས་རེད་བ། ང་ཡི་བ་ཟེར་བ་དེ་གང་ལ་བཏགས་པ་རེད་ཟེར་ན་མིག་རྣ་ལ་སོགས་པ་ལ་བཏགས་པ་རེད་མ་ལབ་ན་ག་ལ་བཏགས་རེད། དེ་འདྲ་ཡིན་ཙང་མིག་རྣ་ལ་སོགས་པ་དེ་ང་ཡི་བའི་གདགས་གཞི་མ་ཡིན་ཟེར་ན། ལབ་ཁག་པོ་ཞིག་རེད་བ། ད་མིག་རྣ་ལ་སོགས་པ་དེ་བདག་གི་བ་དང་ང་ཡི་བ་མ་ཡིན་ཟེར་ལབ་ན་ཐང་གི་དེ་རེད་བ། དེ་འདྲ་ཡིན་ཙང་ཁྱིའི་གདགས་གཞི་ལ་ཁོ་རང་ཡིན་མཁན་ཞིག་འཐེན་ཡོང་གི་ཡོད་རེད་བ། དེ་འདྲ་ཡིན་ཙང་དེ་ལ་བརྟེན་ནས་བཏགས་པའི་གདགས་གཞི་ཡིན་ན་ཨ་ནི་བཏགས་ཆོས་དེ་མ་ཡིན་པས་ཁྱབ། སྤྱིར་བཏང་དེ་ལ་བཏགས་པའི་གདགས་གཞི་ཡིན་ན་ཨ་ནི་ག་རེ། བཏགས་ཆོས་དེ་མ་ཡིན་པས་མ་ཁྱབ་ཟེར་ནས་བླ་མ་རྗེ་བཙུན་པས་ཞལ་ལྕགས་གནང་བ་རེད། དེ་ནང་བཞིན་ཞིག་གཅིག་བྱས་ན་བཟོ་གི་འདུག་ག་བ་རེད། ཡིན་ན་ད་ང་དེ་མཐའ་གཅིག་ཏུ་ཐག་ཆོད་པ་ཤེས་མི་ཤེས་དེ་བསམ་བློ་བཏང་དགོས་ཡ་ཞིག་རེད། གང་ལྟར་གྱི་མིག་རྣ་ལ་སོགས་པ་དེ་ང་ཡི་བ་མ་ཡིན་ཟེར་ལབ་ན། འཇིག་རྟེན་གྱི་ཐ་སྙད་དང་གསུང་རབ་ཀྱི་གཞུང་དང་རིགས་པས་འདི་ག་བ་བལྟས་ན་ཡང་། དེ་ཁག་པོ་ཆགས་ཚར། ད་མིག་རྣ་ལ་སོགས་པ་དེ་བདག་གི་བ་ཆགས་སོང་རེད་བ། མིག་རྣ་ལ་སོགས་པ་དེ་བདག་གི་བ་ཆགས་ན་བདག་གི་བ་གང་ཟག་ཆགས་ཀྱི་མ་རེད་ད། གང་ཟག་ཡིན་མཁན་ཁོ་དང་ཀོ་ལོག་དང་གཞི་མཐུན་ཡིན་ངེས་བཞག་ན་དེ་ལ་ཁྱད་མཚར་ཆགས་ཚར་ར། ཨ་ནི་མིག་རྣ་ལ་སོགས་པ་དེ་བདག་གི་བ་ཁས་བླངས་ཚར་དེ་ལ་བདག་གི་བ་དེ་ཅི་བཞག་ཐུབ་ཀྱི་མ་རེད། བདག་དང་ང་བཞག་ཐུབ་ཀྱི་མ་རེད། སྤྱིར་བཏང་བདག་གི་བ་དེ། ག་རེ་ཡིན་བ་ད་ལྟ་དེ། ང་ཡིན་ཚེ་ཁས་ལེན་ན་དཔལ་ལྡན་ཟླ་བའི་གཞུང་ཁོ་རང་དང་འགལ་འདུག་ཐང་གི་དེ། འདི་ནི་བདག་གམ་སྙམ་དུ། བདག་གི་སྣང་བ་ནི་ངར་འཛིན་པའི་ཡུལ་ལས་གཞན་ཟེར་འདུག་བ། དེ་ནི། བདག་གི་བ་དེ་ང་ཡིན་ན་ངར་འཛིན་ལྷན་སྐྱེས་དམིགས་པའི་ཡུལ་ལས་གཞན་རེད་མི་འགའ། དཔལ་ལྡན་ཟླ་བས་ང་ཡི་འཛིན་པའི་འཇིག་ལྟ་གོ། བདག་གི་འཛིན་པའི་འཇིག་ལྟ་གི་དམིགས་པ་དེ། ངར་འཛིན་ལྷན་སྐྱེས་ཀྱི་དམིགས་པ་དེ་ལས། ང་དེ་ལས་གཞན་ཡིན་ཟེར་དང་ངར་འཛིན་པའི་དམིགས་ཡུལ་ལས་གཞན་ཟེར་ལབ་འདུག་བ། དེ་བདག་གི་བ་དེ་ང་ཡིན་གོ་ས་ཡིན་ན་ཨ་ནི། ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་ང་དེ་ལས་གཞན་རེད་མི་འགའ། ཕྱོགས་གཅིག་ནས་ཨ་ནི་བདག་གི་བ་དེ་ང་ཡིན་ན་བདག་གི་འཛིན་པའི་འཇིག་ལྟ་དེ་ངར་འཛིན་འཇིག་ལྟ་རེད་འདུག་དེ་ནི། གང་ཡིན་ཟེར་ན་བདག་གི་བ་ང་རེད། ཁོ་ང་ཡིན་ཙང་ཁོ་འཛིན་པའི་འཇིག་ལྟ་དེ་ངར་འཛིན་པའི་འཇིག་ལྟ་རེད་འདུག་རེད་བ། དཔེར་ན་བུམ་པའི་མི་རྟག་པ་འཛིན་པའི་འཛིན་པ་དེ། བུམ་པའི་མི་རྟག་པ་འཛིན་པའི་འཛིན་པ་དེ་མི་རྟག་པ་འཛིན་པའི་འཛིན་པ་རེད་བ། བུམ་པའི་མི་རྟག་པ་བདེན་པ་འཛིན་པའི་བདེན་འཛིན་དེ། མི་རྟག་པ་བདེན་འཛིན་དུ་ཆགས་ཟིན་རེད་བ། རེད་བ། ད་ང་ཚོ་ང་ཡིན་ཙང་ང་ཚོ་ང་ཡིན་ཙང་སོ་སོ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཇིག་ལྟ་དེ་ངར་འཛིན་འཇིག་ལྟ་ཆགས་རེད་བ། བདག་གི་བ་ང་ཡིན་ན་ཨ་ནི་ངར་འཛིན་འཇིག་ལྟ་ཆགས་ཟིན་རེད་བ། ད་དེ་རིང་བསམ་བློ་བཏང་ཡིན་དུས་ནི་བདག་གི་བ་ང་ཡིན་ཟེར་དེ་ཡས་དེ་ནི་གནད་གཞི་མང་པོ་ཕར་ཡོང་གི་ད། འཇིག་རྟེན་གྱི་ཐ་སྙད་གསུང་རབ་གཞུང་རིགས་པས་འགྲེལ་ག་བ་ཞིག་ལ་བསམ་བློ་བཏང་ན་ཡང་། མི་སྣ་ལ་སོགས་པ་དེ་མ་ཟད་དུ་བདག་གི་བ་ང་ཡིན་ཟེར་ན་གནོད་པ་མང་པོ་ཕར་ཡས་ཆོག་གི། དེ་ཡིན་ཙང་ཀུན་མཁྱེན་འཇམ་དབྱངས་བཞད་པའི་ཤེས་བྱ་བཟོ་བ་ནང་བཞིན་ཞིག་ཐེབས་ཁག་པོ་རེད། ད་ང་ཡི་བ་དེ་ང་མ་ཡིན་ན། ད་ང་ཡི་བ་བདེན་འཛིན་དེ་ང་བདེན་འཛིན་རེད་ཟེར་ལབ་དགོས་རེད་བ། གང་ཡིན་ཟེར་ན་ང་ཡི་བ་བདེན་འཛིན་དེ་གང་ཟག་བདག་འཛིན་ཡིན་ཟེར་ས་སོང་བ། གང་ཟག་བདག་འཛིན་ཡིན་ན་རང་གི་དམིགས་ཡུལ་དུ་བྱས་པའི་གང་ཟག་ལ་དམིགས་ནས་དེ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ཡིན་གྱི་རེད། རེད་བ། ཨ་ནི། ང་ཡི་བ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་རང་གི་དམིགས་ཡུལ་དུ་བྱས་པའི་ཨ་ནི་ང་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པ་འཛིན་ཟེར་གྱི་རེད་བ། ད་ང་ཡི་བ་བདེན་འཛིན་དེ་ང་བདེན་འཛིན་ཡིན་ཟེར་ལབ་དགོས་ཡོད་རེད་བ། ང་ཡི་བ་ང་རེད་མེད་རེད་བ། ང་ཡི་བ་ང་རེད་མེད་པ་ཡང་ཁོ་རང་གི་མཚན་ཉིད་གྲུབ་པ་འཛིན་གྱི་རེད་ན་ང་རང་གི་མཚན་ཉིད་གྲུབ་པ་འཛིན་གྱི་རེད་ཟེར་ལ། ད་དེ་འཛིན་གྱི་དེ་ཟེར་ད་རྒྱུ་མཚན་གྱི་ད། ད་ང་ཡི་བ་རང་གི་མཚན་ཉིད་གྲུབ་པ་འཛིན་ཡིན་དུས་ང་རང་གི་མཚན་ཉིད་གྲུབ་པ་འཛིན་དགོས་པའི་རྒྱུ་མཚན་རེད། ད་དེའི་རྒྱུ་མཚན་དེ་བླ་མ་རྗེ་བཙུན་པའི་རྒྱུ་མཚན་ཞིག་སྐད་རེད། རྒྱུ་མཚན་ག་རེ་སྐད་རེད་ཟེར་ན། ང་ཡི་བ་རང་གི་མཚན་ཉིད་གྲུབ་པ་འཛིན་ཡིན་དུས་ང་རང་གི་མཚན་ཉིད་གྲུབ་པ་འཛིན་དགོས་རེད་ཟེར་ལ། རྒྱུ་མཚན་དེ། ང་ཡི་བ་ཞེས་བརྗོད་པའི་སྒྲ་དེ་ང་དངོས་སུ་བརྗོད་བསྡད་ཡོད་རེད། གཅིག་ང་ཡི་བ་ཞེས་བརྗོད་ཡོང་དུས་ང་དངོས་སུ་བརྗོད་ཀྱི་ཡོད་རེད། རྒྱུ་མཚན་གཅིག་རྒྱུ་མཚན་གཉིས་པ་དེ། ཁོ་དངོས་སུ་བརྗོད་རེད། ང་དངོས་སུ་བརྗོད་མཁན་ཚང་མ་དེ། ཁོ་རང་གི་མཚན་ཉིད་གྲུབ་པ་འཛིན་རེད། ང་རང་གི་མཚན་ཉིད་གྲུབ་པ་འཛིན་རེད་ཀྱི་ཆགས་འགྲོ་གི་རེད་པས། རེད་བ། ཆགས་ཀྱི་རེད། ང་ཡི་མི་རྟག་པ། ང་ཡི་མི་རྟག་པ། རེད་བ། གོ་གི་འདུག་བ། ང་ཡི་མི་རྟག་ཟེར་གྱི་གི་སྒྲ་དེ་ང་དངོས་སུ་བརྗོད་ཀྱི་རེད། ཁྱེད་རང་གྲྭ་པ་བྱེད་མཁན་བློ་དེ་ཁྱེད་བརྗོད་ཡོད་རེད་མ་ཚད། ཁྱེད་ནི་ང་མི་རྟག་པ་རེད་ཟེར་མཁན་སྒྲ་དེ་ང་བརྗོད་བསྡད་ཡོད་རེད་བ། བྱས་ཙང་ང་ཡི་མི་རྟག་པ་བརྗོད་པའི་སྒྲ་དེ་ང་དངོས་སུ་བརྗོད་ཡོད་རེད་བ། བྱས་ཙང་རང་བརྗོད་པའི་སྒྲ་ཡིས་ང་དངོས་སུ་བརྗོད་པ་ཙམ་གྱིས་རང་བདེན་པ་འཛིན་ན་ང་བདེན་འཛིན་བཞག་ཐུབ་མ་རེད། དེ་བཞག་མི་ཐུབ་ཡིན་ཙང་རྒྱུ་མཚན་གཉིས་པ་དེ་ཅི་བཤད། ང་ཡི་བའི་མཚན་གཞི་གང་ཡིན་མ་བརྗོད་པའི་ཕྱིར་ལ། ད་རྗེ་རིན་པོ་ཆེ་བླ་མ་རྗེ་བཙུན་པའི་རྒྱུ་མཚན་གཉིས་སྐད་རེད་བ། རྒྱུ་མཚན་དང་པོ་དེ་ང་ཡི་བ་དངོས་སུ་བརྗོད་ཡོང་དུས་ལ་ང་དངོས་སུ་བརྗོད་རེད་ཟེར་ལ། རྒྱུ་མཚན་དང་པོ་དེ། དེ་ཙམ་གྱིས་རྒྱུ་མཚན་དེ་ཐག་ཆོད་ཀྱི་ཡོད་མ་རེད། ང་ཡི་མི་རྟག་པ་ཟེར་དེ་དེ་ཅིག་སླེབས་ཡོང་ད། རེད་བ། ང་ཡི་ཁྱད་པར་དུ་བྱས་མགོ་རྐང་པ་ལག་པ། རེད་བ། མི་རྟག་པ་དེ་ཅིག་སྐད་ཆ་སླེབས་ཡོང་རེད་བ། དེ་དག་དངོས་སུ་བརྗོད་ཡོང་དུས་ང་དངོས་སུ་བརྗོད་ཡོང་རེད་བ། དེ་རྒྱུ་མཚན་དེ་ཙམ་གྱིས་ཐག་མ་ཆོད་ཡིན་ཙང་ད། ངའི་མི་རྟག་པ། ངའི་རྐང་པ་ཟེར་ནས་ང་ཡི་ཁྱད་པར་ཤེས་པའི་དེ་དག་དངོས་སུ་བརྗོད་ཡོང་དུས་ང་དངོས་སུ་བརྗོད་དེ་བྱས་ཙང་དེ་དག་པ་འགལ་ཡག་གི་ཆེད་དུ། ང་ཡི་མཚན་གཞི་གང་ཡིན་མ་བརྗོད་པའི་ཕྱིར་ཟེར། རེད་བ། ད་རྒྱུ་མཚན་གཉིས་པོ་དེ་ལྡན་ཡོང་དུས་ལ་ད་རང་བརྗོད་པའི་སྒྲ་ཡིས་ང་དངོས་སུ་བརྗོད། རང་གི་མཚན་གཞི་གང་ཡིན་མ་བརྗོད་ན་ད་རང་རང་གི་མཚན་ཉིད་གྲུབ་པ་དང་བདེན་པ་འཛིན་ཡོང་དུས་ལ་ཨ་ནི་ང་རང་གི་མཚན་ཉིད་གྲུབ་པ་དང་ང་བདེན་པ་འཛིན་དགོས་ཀྱི་རེད་ཟེར་རྗེ་བཙུན་པས་དེ་ཐག་བཅད། ད་དེ་སྔ་ཕན་ཆད། ང་ཡི་བ་རང་གི་མཚན་ཉིད་གྲུབ་པ་དང་བདེན་པ་འཛིན་ཡོང་དུས་ལ་ང་རང་གི་མཚན་ཉིད་གྲུབ་པ་དང་བདེན་པ་འཛིན་དགོས་པའི་གི་རྒྱུ་མཚན་དེ་བླ་མ་རྗེ་བཙུན་པའི་རྒྱུ་མཚན་གཉིས་སྐད་རེད། དེ་ལས་ལོགས་སུ། དེ་ལས་སྤུས་དག་ཞིག་དེ་ལས་ཡག་ཞིག་སུ་གང་གི་རྒྱུ་མཚན་སྐད་དེ་ཡོང་མ་ཐག་རེད་བ། ད་དེ་སྔ་ཕན་ཆད་ཟིག་ཡིན་ད། རྗེ་རིན་པོ་ཆེ་གི་རྗེས་སུ་འབྲང་མཁན། སྔོན་ནས་ད་ལྟའི་བར་དུ། ད་ང་ཡི་བ་རང་གི་མཚན་ཉིད་གྲུབ་པ་འཛིན་ཡིན་དུས་ང་རང་གི་མཚན་ཉིད་གྲུབ་དགོས་པའི་རྒྱུ་མཚན་དེ། བླ་མ་རྗེ་བཙུན་པའི་རྒྱུ་མཚན་གཉིས་སྐད་རེད། རྒྱུ་མཚན་གཉིས་པོ་དེ་ལས་ལོགས་སུ་སུ་གང་གི་རྒྱུ་མཚན་བསམ་བློ་བཏང་ས་ཡིན་ངེས་ཀྱི་སུ་གཅིག་གི་སྐད་དེ་ཡོང་བ་ད། རེད་བ། དེ་མཚམས་དེ་ལ། ད་མི་མང་པོ་ཞིག་གིས་བླ་མ་རྗེ་བཙུན་པའི་རྒྱུ་མཚན་གཉིས་པོ་དེ་ཨ་ནི་ཨུ་ཚུགས་རྒྱག་ནས་དེ་བཤད་གི་ཡོད། གཅིག་བྱས་ན་རྒྱུ་མཚན་དེ་ད་ག་ནང་བཞིན་ཁས་ལེན་དགོས་བསམ་ན་ཡིན། ད་ང་ཡི་བ་ཟེར་བརྗོད་ཡོང་དུས་ལ། འདི་ང་ཡི་བ་རེད་ཟེར་གང་ཡིན་གྱི་མཛུབ་བཙུགས་ས་རག་མ་རེད། རེད་བ། ང་ཡི་བ་ཟེར་བརྗོད་པའི་སྒྲ་དེ་གི་མཚན་གཞི་ག་རེ་ང་ཡི་བ་བྱས་རེད། རེད་བ། འདི་ང་ཡི་བ་བྱས་རེད་ཟེར་ཡ་གི་དམིགས་བསལ་མཚན་གཞི་མཛུབ་བཙུགས་ཀྱི་མི་འདུག་བ། ང་ཡི་མི་རྟག་པ་ཟེར་དེ་ཡི་དེ་གི་ང་ཡི་མི་རྟག་པ། ང་ཡི་འགོག་ཞེས་བརྗོད་ཡིན་དུས་ལ་ང་དངོས་སུ་བརྗོད་ཀྱི་ཡོད་རེད་དེ། དེ་རང་རང་གི་མཚན་གཞི་བརྗོད་ཀྱི་ཡོད་རེད། ང་ཡི་མི་རྟག་པ་སུ། ང་ཡི་འགོག་སུ། ཟེར། དེ་འགོག་དེ། ཁོ་རང་དེ་གི་སྐད་ཅིག་གི་འགྱུར་བ་འགྲོ་བསྡད་ཡག་གི་དེ། རེད་བ། ང་ཡི་མི་རྟག་པ་ཟེར་ཡི་དེ་ལ་ག་རེ། ང་ཡི་མི་རྟག་པ་སུ་ཟེར་ན་ཁོ་རང་གི་དེ་དེ་སྐད་ཅིག་གི་འགྱུར་བ་འགྲོ་བསྡད་ངེས་གི། དེ་མི་རྟག་པ་བརྗོད་ཡོད། ང་ཡི་འགོག་ཟེར་དེ་ཁོ་རང་ལ་ཡོད་དེ་ཡི་འགོག་དེ། བརྗོད་ཡོད། ང་ཡི་བ་ཟེར་དེ་ཡི་ང་ཡི་བ་སུ་བྱས། སྤྱི་སྟོང་ནས་ཟེར་བའི་བར་ད། སྤྱི་སྟོང་ནས་དོ་སུ་བྱས་རེད། ང་ཡི་བ་ཟེར་དེ་ཡི་དེ་ད་ང་ཡི་བ་སུ་བྱས་རེད། དེ་འདི་བྱས་ཟེར། ང་ཡི་བ་ཡིན་མཁན་འདི་ང་ཡི་བ་ཡིན་མཁན་ཞིག་འདི་བྱས་རེད་ཟེར་མཛུབ་བཙུགས་ཀྱི་མི་འདུག་བ། ང་ཡི་འགོག་ཟེར་རེད། ང་ཡི་འགོག་ཡིན་མཁན་ཞིག་འདི་བྱས་རེད་ཟེར་བ་མཛུབ་བཙུགས་ས་འགའ། ང་ཡི་མི་རྟག་པ་ཟེར་རེད། ང་ཡི་མི་རྟག་པ་འདི་བྱས་རེད་ཟེར། ང་ཡི་མི་རྟག་པ་ཡིན་མཁན་ཞིག་པ་མཛུབ་བཙུགས་ཡ་འདུག་ང་ཡི་བ་ཞེས་པའི་སྒྲ་དེ་གི། ང་ཡི་བ་སྤྱི་ཙམ་པ་དེ་མ་གཏོགས་ང་ཡི་བའི་གི་མཚན་གཞི་གང་ཡིན་རུང་བ་ཞིག་འདི་བྱས་རེད་ཟེར་མཛུབ་བཙུགས་ས་མི་འདུག་རེད་བ། སུ་བྱས་རེད། ད་མཛུབ་བཙུགས། ང་ཡི་བ་ཡིན་མཁན་ཞིག་འདི་ང་ཡི་བ་བྱས་རེད་ཟེར་མཛུབ་བཙུགས། དེ་ང་ཡི་བའི་མཚན་གཞི་གང་ཡང་འདི་ང་ཡི་བ་བྱས་རེད་ཟེར་མཛུབ་བཙུགས་ཀྱི་མི་འདུག་བ། དེ་འདྲ་ཡིན་ཙང་ཨ་ནི་ང་ཡི་བ་ཞེས་བརྗོད་པའི་སྒྲ་ཡིས་ང་དངོས་སུ་བརྗོད། ང་ཡི་བའི་གི་མཚན་གཞི་གང་ཡིན་རུང་བ་ཞིག་མ་བརྗོད་པ་ཡིན་ཙང་། ཨ་ནི་ང་ཡི་བ་རང་གི་མཚན་ཉིད་རྟགས་ཡིན་དུས་ལ་ག་རེ། ང་རང་གི་མཚན་ཉིད་རྟགས་སུ་རེད། ང་ཡི་རང་གི་མཚན་ཉིད་འཛིན་ཡིན་དུས་ལ་ང་རང་གི་མཚན་ཉིད་འཛིན་པ་རེད་གསུངས་པ། ད་བླ་མ་རྗེ་བཙུན་པའི་གི་རྒྱུ་མཚན་གཉིས་པོ་དེ། ད་ང་རང་དེ་ལས་ལོགས་སུ་རྒྱུ་མཚན་ཅིག་བཤད་ཐུབ་ཀྱི་མི་འདུག་ད་དེ་སྔ་སྲིད་ཀྱི་རེད་བ། ད་ང་ཚོ་ཏོག་ཙམ་ཅིག་དཀའ་ལས་ཁག་ཤོས་ཅིག་དེ་རེད་ད། ཨ་ལས་དེ་ང་ཡི་འཛིན་པའི་ང་ཡི་བ་རང་གི་མཚན་ཉིད་འཛིན་པ་རྟགས་ཡིན་གྱི་རེད། འཛིན་ཡིན་དུས་ལ་ང་རང་གི་མཚན་ཉིད་གྲུབ་པ་འཛིན་པ་དང་རྟགས་དགོས་པ་དེ་ཏོག་ཙམ་ཅིག་བླ་མ་རྗེ་བཙུན་པའི་རྒྱུ་མཚན་གཉིས་སྐད་རེད། རྒྱུ་མཚན་གཉིས་པོ་དེ་ཕལ་ཆེར་སྒྲུབ་ཐུབ་པའི་བཟོ་ན་ཞིག་རེད། རེད་བ། ད་དེའི་མཚམས་དུ་དོགས་པ་གཉིས་པ་ཞིག་རེད། དཔེར་ན་བླ་མ་རྗེ་བཙུན་པ་ཁོ་རང་གིས་གསུངས་པ་རེད། ང་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ཡིན་ན་ངར་འཛིན་ལྷན་སྐྱེས་ཡིན་དགོས་ཀྱི་མ་རེད། དཔེར་ན། ལྷན་སྐྱེས་རྒྱུད་ལ་ཁྱད་གཞི་གི་རྒྱུད་ཀྱི་ང་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ། ང་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་རེད་དེ་ངར་འཛིན་ལྷན་སྐྱེས་མ་རེད་གསུངས་པ། གོ་ས་རེད་བ། སྐྱེས་བུ་ལྷན་སྐྱེས། ཁྱད་གཞི་གི་ཕར་ཁྱད་གཞི་ལ་ཕར་བལྟས་ནས་ཁྱད་གཞི་རྒྱུད་ལ་ང་ཞེས་རེད་བ། སྐྱེས་བུ་ལྷན་སྐྱེས་ཀྱི་ཁྱད་གཞི་ལ་ཕར་བལྟ་ཡིན་དུས་ལ་ཁྱད་གཞི་ཁོ་རང་གི་རྒྱུད་ལ་ང་ཞེས་རེད་བ། དེ་འདྲའི་ཁྱད་གཞི་ཕ་རོལ་པོའི་ཁྱད་གཞི་དེའི་རྒྱུད་ཀྱི་ང་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་ང་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་རེད། ཡིན་ན་ག་རེ་མ་རེད་ལ། ངར་འཛིན་གྱི་རྟགས་མ་རེད་ལ། ད་སྐྱེས་བུའི་གི་ཁྱད་གཞི་ཅན་གྱི་ང་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་ང་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ཡིན་ཟེར་གི་འདུག་བ། རང་གི་རྒྱུད་ཀྱི་ང་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་ག་རེ་ཡིན་ཟེར། ང་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ཡིན་ཟེར་གི་འདུག་བ། ད། ལྷན་སྐྱེས་ང་། ཁྱད་གཞི་ང་། མི་གི་ང་། ལྷ་ཡི་ང་། དེ་འདྲའི་ང་། ང་ཡི་བསྡུས་པའི་ཁྱད་པར་དེ་ཤེས་མཁན་དེ་དག་ཨ་ནི་རང་གི་མཚན་ཉིད་གྲུབ་པ་འཛིན་པ་གི་འདྲ་དང་དེ་དག་བདེན་པར་གྲུབ་པ་འཛིན་ཡིན་དེ་ལ་ཨ་ནི་ང་རང་གི་མཚན་ཉིད་གྲུབ་པ་དང་ང་བདེན་པར་འཛིན་པ་ཡིན་ཟེར་གི་འདུག་བ། དེ་ཕྱིར་དུ་རིགས་པའི་ལམ་ལ་ཡིན་ཟེར་གི་བཟོ་ན་ཞིག་དཔེར་ན། བུམ་པའི་མི་རྟག་པ་འཛིན་ཡིན་དེ་ལ་མི་རྟག་པ་འཛིན་རེད་བ། རེད་བ། བུམ་པའི་བདེན་པར་འཛིན་ཡིན། བུམ་པ་བདེན་པར་འཛིན་ཡིན་དེ་ལ་བདེན་པར་འཛིན་སོང་རེད་བ། བུམ་པའི་སྟོང་ཉིད་འཛིན་ཡིན་དེ་ལ་སྟོང་ཉིད་འཛིན་པ་རེད། བུམ་པའི་སྟོང་ཉིད་རྟོགས་ཡིན་དེ་ལ་སྟོང་ཉིད་རྟོགས་པ་རེད། བུམ་པས་སྟོང་ཉིད་རྟོགས་སྟོང་ཉིད་མ་རྟོགས་ཟེར་ཡོད་མ་རེད། བུམ་པ་བདེན་པར་གྲུབ་པ་འཛིན་བདེན་པར་གྲུབ་པ་མི་འཛིན་ཟེར་ཡོད་མ་རེད། བུམ་པས་མི་རྟག་པ་འཛིན་མི་རྟག་པ་འཛིན་མ་འཛིན་ཟེར་ཡོད་མ་རེད། བྱས་ཙང་ང་བུམ་པས་མི་རྟག་པ་འཛིན་ཡིན་དུས་ལ་བུམ་པས་མི་རྟག་པ་འཛིན་དགོས་འདུག་བུམ་པས་སྟོང་ཉིད་རྟོགས་ཀྱི་རེད་ལ་སྟོང་ཉིད་རྟོགས་དགོས་འདུག་བུམ་པ་བདེན་པར་གྲུབ་པ་འཛིན་ཡིན་དུས་ལ་བདེན་པར་གྲུབ་པ་འཛིན་དགོས་འདུག་དེ་ནང་བཞིན། བུམ་པས་མི་རྟག་པ་བདེན་པ་འཛིན་ཡིན་དུས་ལ། མི་རྟག་པ་ག་རེ་བདེན་པ་འཛིན་ཡིན། གོ་གི་འདུག་བ། བུམ་པས་མི་རྟག་པར་བདེན་པ་འཛིན་པ་འཛིན་བདེན་འཛིན་དེ་སུ་བདེན་པ་འཛིན་གྱི་ཡོད། མི་རྟག་པ་བདེན་པ་འཛིན་གྱི་ཡོད། ལྷས་བྱིན་གྱིས་ང་བདེན་པ་འཛིན་ཡིན་དུས་ལ་སུ་བདེན་པ་འཛིན་གྱི་ཡོད། ང་དེ་བདེན་པ་འཛིན་གྱི་ཡོད། རེད་བ། གོ་ས་རེད་བ། ད་ལྷས་བྱིན་གྱིས་ང་བདེན་པ་འཛིན་པའི་བདེན་འཛིན་དེ་དམིགས་རྣམ་གཉིས་སུ་དམིགས་ཡིན་ན་ལྷས་བྱིན་ང་དང་གཅིག་ཡིན་གྱི་མ། རིགས་གཅིག་གིས་ལྷས་བྱིན་ང་བདེན་པ་འཛིན་པའི་བདེན་འཛིན་གྱི་དམིགས་རྣམ་གཉིས་སུ་དམིགས་ཡིན་ན་ལྷས་བྱིན་ང་དང་གཅིག་ཡིན་དགོས་ཀྱི་རེད་བསམ་བསྡད་ཀྱི་ཡོད་རེད། གོ་གི་འདུག་བ། གཞི་དེ་བདེན་པ་འཛིན་པའི་བདེན་འཛིན་དེ་དམིགས་རྣམ་གཉིས་སུ་དམིགས་ཡིན་ན་ག་རེ་ཡིན་དགོས་ཟེར། གཞི་དང་གཅིག་ཡིན་དགོས་གཞི་དེ་དང་གཅིག་ཡིན་དགོས་དེ་བསམ་མཁན་གང་ཟག་ཡོད་རེད། དེ་སེ་ར་ཞིག་གི། དེ། ཕྱི་རའི་ནང་ལ་དེ་བསམ་བསྡད་མཁན། བློ་གསར་བ་མང་པོ་ཞིག་བསམ་གྱི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན། གཞན་ལམ་གྱི་མི་དེ་རྟོགས་པ་ཤེས་པའི་སྐབས་ལ། ལྷས་བྱིན་རྫས་ཡོད་ལ། ལྷས་བྱིན་རྫས་ཡོད་འཛིན་པའི་འཛིན་པ་ལ་དམིགས་ནས་དེ་ལོངས་སྤྱད་བྱ་བདེན་པ་འཛིན་པའི་བདེན་འཛིན་དེ་སྐྱེས་བུ་རྫས་ཡོད་འཛིན་པའི་འཛིན་པ་ལ་དམིགས་ནས་དེ་ལོངས་སྤྱད་བྱ་བདེན་པ་འཛིན་པའི་བདེན་འཛིན་མ་རེད་གསུངས་པ། ལྷས་བྱིན་རྫས་ཡོད་འཛིན་པའི་འཛིན་པ་ལ་དམིགས་ནས་ལོངས་སྤྱད་བྱ་བདེན་པ་འཛིན་པའི་བདེན་འཛིན་དེ་སྐྱེས་བུ་རྫས་ཡོད་འཛིན་པའི་འཛིན་པ་ལ་དམིགས་ནས་ལོངས་སྤྱད་བྱ་བདེན་པ་འཛིན་པའི་བདེན་འཛིན་མ་རེད་དེ་ཡིན་ན། ལྷས་བྱིན་རྫས་ཡོད་འཛིན་པའི་འཛིན་པ་དེ་སྐྱེས་བུ་རྫས་ཡོད་འཛིན་པའི་འཛིན་པ་ཆགས་དགོས་འདུག་ལྷས་བྱིན་རྫས་ཡོད་འཛིན་པའི་འཛིན་པ་དེ་སྐྱེས་བུ་རྫས་ཡོད་འཛིན་པའི་འཛིན་པ་ཆགས་དགོས། ལྷས་བྱིན་རྫས་ཡོད་འཛིན་པའི་འཛིན་པ་དེ་སྐྱེས་བུ་རྫས་ཡོད་འཛིན་པའི་འཛིན་པ་ཆགས་ཀྱི་ཡིན་ན་སྐྱེས་བུ་དེ་ལྷས་བྱིན་རྫས་ཡོད་འཛིན་པའི་འཛིན་པའི་དམིགས་རྣམ་གཉིས་སུ་དམིགས་ནས་ཤེས་དགོས་འདུག་སྐྱེས་བུ་དེ་ལྷས་བྱིན་རྫས་ཡོད་འཛིན་པའི་འཛིན་པའི་དམིགས་རྣམ་གཉིས་སུ་དམིགས་ཤེས་ན་སྐྱེས་བུ་དེ་ལྷས་བྱིན་གཅིག་ཆགས་འགྲོ་གི་རེད་ཟེར་རྒྱུ་སུ་ཡིན། གཞན་ལམ་གཞན་ལམ་རྟོགས་པ་ཤེས་པའི་སྐབས། ད་དེ་ག་རེ་ཤེས་ཤིག་ཅི་ཤེས་དེ་ཤེས་དེ། ལྷས་བྱིན་རྫས་ཡོད་འཛིན་པའི་འཛིན་པ་དེ་སྐྱེས་བུ་རྫས་ཡོད་འཛིན་པའི་འཛིན་པ་ཞིག་ཆགས་ཀྱི་ཡིན་ན་སྐྱེས་བུ་དང་ལྷས་བྱིན་གཅིག་རེད་འགྲོ་གི་རེད་ཟེར་ལ་ཤིང་གི་ལས། དེ་ལ་བསམ་བློ་བཏང་ནས། བུམ་པས་མི་རྟག་པ་བདེན་པ་འཛིན་པའི་བདེན་འཛིན་དེ་མི་རྟག་པ་བདེན་པ་འཛིན་སོང་ན་བུམ་པས་མི་རྟག་པ་དང་མི་རྟག་པ་གཉིས་གཅིག་ཆགས་འགྲོ་གི་རེད། དེ་འདྲའི་བསམ་བློ་བཏང་ནས་ཨ་ནི་གཞི་དེ་བདེན་པ་འཛིན་པའི་བདེན་འཛིན་ཡིན་ན་ཁྱེད་ཀྱི་དམིགས་རྣམ་གཉིས་སུ་དམིགས་ཡིན་ན་གཞི་དེ་དང་གཅིག་ཡིན་དགོས་རེད་ཟེར་ནས་བསམ་ས་དེ་འདྲའི་གླེང་ངེས་ཡོད་རེད། ཡིན་ན་དེའི་གླེང་ངེས་དེ་ངས་དེ་མགོ་མ་ཚོས་ཀྱི་བསམ་ཚུལ་རེད་ཟེར་གི་དེ་མཐའ་གཅིག་ཏུ་དེ། དེའི་བསམ་ཚུལ་དེ་མགོ་མ་ཚོས་པའི་བསམ་ཚུལ་དང་རེད་བ། བཀའ་བསྟན་གྱི་གནས་སྟངས་དངོས་གནས་མགོ་མ་ཚོས་པའི་གི་དེ་ནི་དོགས་པ་ལས་དེ་ཡིན་རེད་མ་ཟད་དེ་རྩ་བ་ཉིད་ནས་དེ་འདྲ་མ་རེད་ཟེར་དེ་ངས་ཐག་ཆོད་པའི་དེ་འདྲ་བཤད་ཐུབ། ག་རེ་ཟེར་ན། སྐྱེས་བུ་ལྷས་བྱིན་རྫས་ཡོད་དེ། སྐྱེས་བུ་རྫས་ཡོད་ཀྱི་བསྡུས་པའི་ཁྱད་པར་ཤེས་པ་མ་རེད་བ། ལྷས་བྱིན་རྫས་ཡོད་དེ། བུམ་པས་མི་རྟག་པ་ཟེར་ན་མི་རྟག་པའི་བསྡུས་པའི་ཁྱད་པར་ཤེས་རེད་བ། ལྷས་བྱིན་རྫས་ཡོད་ཟེར་ན་སྐྱེས་བུ་རྫས་ཡོད་ཀྱི་བསྡུས་པའི་ཁྱད་པར་ཤེས་པ་མ་རེད་བ། རེད་བ། བུམ་པས་མི་རྟག་པ་འཛིན་ཡིན་དུས་མི་རྟག་པ་འཛིན་གི་ཡོད་དུས་བུམ་པས་མི་རྟག་པ་དེ་མི་རྟག་པའི་བསྡུས་པའི་ཁྱད་པར་ཤེས་ངེས་དེ་ཡིན་ཙང་ཨ་ནི་ཁོ་མི་རྟག་པ་ལྟ་ཡིན་དུས་ན་མི་རྟག་པ་ལྟ་དགོས་བ། ཁོ་བདེན་པ་ལྟ་ཡིན་དུས་ན་མི་རྟག་པ་བདེན་པ་ལྟ་དེ་གི་ཡོད་དེ་ཁོ་མི་རྟག་པའི་བསྡུས་པའི་ཁྱད་པར་ཤེས་དེ་ཡོད་དེ་ར། ལྷས་བྱིན་རྫས་ཡོད་དེ་སྐྱེས་བུ་རྫས་ཡོད་ཀྱི་བསྡུས་པའི་ཁྱད་པར་ཅིག་ཤེས་མེད་བ། ལྷས་བྱིན་རྫས་ཡོད་དེ་སྐྱེས་བུ་རྫས་ཡོད་ཀྱི་བསྡུས་པའི་ཁྱད་པར་ཤེས་མེད་ན། ད་ལྷས་བྱིན་རྫས་ཡོད་འཛིན་གི་རེད་སྐྱེས་བུ་རྫས་ཡོད་འཛིན་གི་ཡོད་ཅིག་ཆགས་ཡོད་མ་རེད། ག་རེ་ཟེར་ན་ལྷས་བྱིན་རྫས་ཡོད་དེ་སྐྱེས་བུ་རྫས་ཡོད་ཀྱི་བསྡུས་པའི་ཁྱད་པར་ཅིག་ཤེས་མེད། ལྷས་བྱིན་རྫས་ཡོད་དེ་སྐྱེས་བུ་རྫས་ཡོད་ཀྱི་བསྡུས་པའི་ཁྱད་པར་ཅིག་ཤེས་མེད་ཡིན་ཙང་ལྷས་བྱིན་རྫས་ཡོད་ལྟ་ཡི་དུས་ལ་སྐྱེས་བུ་རྫས་ཡོད་ལྟ་གི་ཡོད་ཆགས་ཡོད་མ་རེད། རེད་བ། ག་རེ་ཟེར་ན་ལྷས་བྱིན་རྫས་ཡོད་དེ་སྐྱེས་བུ་རྫས་ཡོད་ཀྱི་བསྡུས་པའི་ཁྱད་པར་ཤེས་མེད་རེད་བ། ད་གལ་ཏེ། ལྷས་བྱིན་རྫས་ཡོད་འཛིན་པའི་འཛིན་པ་དེ་སྐྱེས་བུ་རྫས་ཡོད་འཛིན་པའི་འཛིན་པ་ཆགས་ན། ཆགས་ཚུལ་གཉིས་ལས་ཡོད་མ་རེད། རེད་བ། ལྷས་བྱིན་རྫས་ཡོད་འཛིན་པའི་འཛིན་པ་དེ་སྐྱེས་བུ་རྫས་ཡོད་འཛིན་པའི་འཛིན་པ་ཞིག་ཆགས་ན་ཆགས་སྟངས་གཉིས་མ་གཏོགས་ཡོད་མ་རེད། ཆགས་སྟངས་གཅིག་དེ། ལྷས་བྱིན་རྫས་ཡོད་དེ་སྐྱེས་བུ་རྫས་ཡོད་ཀྱི་བསྡུས་པའི་ཁྱད་པར་ཤེས་རེད་ཟེར་ནས་དེའི་ཆ་ནས་ཆགས་སྟངས་གཅིག་ཡོད་རེད། དེའི་ཆ་ནས་ཆགས་ཚུལ་དེ་ཁོ་ལ་ཡོད་མ་རེད་མེད་དེ་ལྷས་བྱིན་རྫས་ཡོད་དེ་སྐྱེས་བུ་རྫས་ཡོད་མ་རེད་བ། ད་ཆགས་སྟངས་གཞན་པ་དེ་གཅིག་རེད་ཁྱེད་གཅིག་ཡིན་པའི་ཕྱིར་ཟེར་ཡོད་ཡིན་ན་ཡོད་མ་རེད་ད། ད་ལྷས་བྱིན་རྫས་ཡོད་འཛིན་གི་རེད་སྐྱེས་བུ་རྫས་ཡོད་འཛིན་གི་དེ་སྐྱེས་བུ་དང་ལྷས་བྱིན་གཅིག་རེད་ཟེར་ནས། ལུགས་སུ་བཤད་ཡོད་མ་རེད་ཅི་ཚེ། གོ་གི་འདུག་བ། ལྷས་བྱིན་རྫས་ཡོད་ལྟ་རེད་སྐྱེས་བུ་རྫས་ཡོད་ལྟ་ཡིན་དུས་ལ་ལྟ་ རྟགས་འགོད་སྟངས་དེ་ལ་རྒྱུ་མཚན་གཉིས་མ་གཏོགས་ཡོད་མ་རེད། རྒྱུ་མཚན་གཅིག་དེ་ཁྱེད་གཉིས་གཅིག་ཡིན་ཙང་ཨ་ནི་རྟགས་ཡིན་དུས་ལ་རྟགས་འགྲོ་གི་རེད་ཟེར་ཡོད་རེད། རྒྱུ་མཚན་གཞན་པ་དེ་ཁོ་ལྡོག་པའི་ཁྱད་པར་བཤད་ཡིན་ཙང་ཟེར་ཡོད་རེད། ད་ཁོ་ལ་ལྡོག་པའི་ཁྱད་པར་བཤད་པའི་རྒྱུ་མཚན་བཤད་ཡིན་མེད་དུ་ལྡོག་པའི་ཁྱད་པར་བཤད་མེད་རེད་བ། ད་འཛིན་ན་ཟེར་གི་ཡོད་རེད། ད་འཛིན་ན་ག་རེ་གཅིག་ཡིན་པ་གི་ཡོད་མ་རེད། བྱས་ཙང་གཞུང་ལུགས་ཀྱི་རྟོག་པ་ཁ་ཐུག་ལ་དེ་འདྲའི་གི་གཞི་མེད་ཀྱི་རིགས་པ་ཕུལ་བ་མ་གཏོགས། སྐྱེས་བུ་རྫས་ཡོད་འཛིན་པའི་འཛིན་མེད་དམིགས་རྣམ་གཉིས་གཞི་མཐུན་ཡིན་ན་སྐྱེས་བུ་གཅིག་ཡིན་དགོས་པའི་སྐད་ཆ་རྩ་བ་ཉིད་ནས་མ་རེད། དཔེར་ན། ཤར་ཕྱོགས་ཀྱི་སྐྱེས་བུ་རྫས་ཡོད། སྐྱེས་བུ་རྫས་ཡོད་ཀྱི་ལྡོག་པའི་ཁྱད་པར་བཤད་རེད། ཤར་ཕྱོགས་ཀྱི་སྐྱེས་བུ་རྫས་ཡོད་འཛིན་པའི་འཛིན་པ་དེ་སྐྱེས་བུ་རྫས་ཡོད་འཛིན་པའི་འཛིན་པ་རེད། དེའི་དམིགས་རྣམ་གཉིས་གཞི་མཐུན་ཤར་ཕྱོགས་ཀྱི་སྐྱེས་བུ་དང་སྐྱེས་བུ་གཅིག་མ་རེད་བ། རེད་བ། དེ་བླ་མ་རྗེ་བཙུན་པས་ཁོ་རང་རང་གི་ཁྱད་གཞི་གི་རྒྱུད་ཀྱི། སླད་གཞི་ཡིན་ན་ཁྱད་གཞི་ཡིན་ན་གཅིག་རེད་ད། ཨ་ལས་སླད་གཞི་ན་ཆོག་ཅིང་སླད་གཞི་གི་རྒྱུད་ཀྱི་ཁྱད་གཞི་ང་ལ་དམིགས་ནས་དེ་རང་གི་མཚན་ཉིད་གྲུབ་པ་འཛིན་པ་དེ་ང་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ཡིན་གསུངས་པ་རེད་བ། རེད་བ། བྱས་ཙང་ད་དེ་ངས་གནས་སྟངས་གསལ་པོ་བཤད་ཡོད་ད། མི་མང་པོ་དེ་མགོ་ནོར་ཐེབས་ཀྱི་ཡིན་ཙང་ངས་དེ་གསལ་པོ་བཤད་ཡོད། དེ་ཁོ་ཚོ་རྦད་དེ་བཀའ་གཏེར་གྱི་གནས་སྟངས་དངོས་གནས་མགོ་མ་ཚོས་པའི་སྐད་ཆ་རེད་མ་གཏོགས་དེ་འགྲོ་སྟངས་རྩ་བ་ཉིད་ནས་མ་རེད་ཟེར་ཐག་ཆོད་པོ་ཞུ་ཐུབ་ཡོད་དེ། རེད་བ། དེ་འདྲའི་སྐད་ཆ་བཤད་ན་རིགས་པ་དང་འགལ་རེད། བུམ་པའི་མི་རྟག་པ་རྟོགས་ན་མི་རྟག་པ་རྟོགས་མི་དགོས། བུམ་པའི་མི་རྟག་པ་འཛིན་ན་མི་རྟག་པ་འཛིན་མི་དགོས་ཟེར་གྱི་ཆོག་ཟེར་རོ། མི་རྟག་པ་འཛིན་པའི་འཛིན་པ་ཡིན་ན་ཁྱེད་ཀྱི་དམིགས་རྣམ་གཉིས་གཞི་མཐུན་ཡིན་ན་མི་རྟག་པ་གཅིག་ཡིན་དགོས་རེད། དེ་ལ་བུམ་པ་མི་རྟག་པ་རྟོགས་པའི་བློ་དེ་མི་རྟག་པ་རྟོགས་པའི་བློ་མ་ཡིན་ཟེར་གྱི་ཆོག་ཟེར་རོ། བུམ་པ་བདེན་མེད་རྟོགས་པའི་བློ་དེ་བདེན་མེད་རྟོགས་པའི་བློ་མ་ཡིན་ཟེར་གྱི་ཆོག་ཟེར་རོ། གང་ཡིན་ཟེར་ན་ཁོ་བདེན་མེད་འཛིན་པའི་བློ་ཡིན་ན། ཁྱེད་ཀྱི་དམིགས་རྣམ་གཉིས་གཞི་མཐུན་ཡིན་ན་བདེན་མེད་གཅིག་ཡིན་དགོས་རེད་བ། མི་རྟག་པ་འཛིན་པའི་བློ་ཡིན་ན་ཁྱེད་ཀྱི་དམིགས་རྣམ་གཉིས་གཞི་མཐུན་ཡིན་ན་མི་རྟག་པ་གཅིག་ཡིན་དགོས་རེད་བ། དེ་རིགས་པ་དང་འགལ་དང་། དེ་ཡིན་ཙང་བུམ་པའི་མི་རྟག་པ་འཛིན་ཡིན་དུས་ལ་མི་རྟག་པ་འཛིན་ཟེར་རེད། བུམ་པ་བདེན་པ་འཛིན་ཡིན་དུས་ལ་བདེན་པ་འཛིན་ཟེར་རེད། བུམ་པའི་མི་རྟག་པ་བདེན་མེད་རྟོགས་ཡིན་དུས་ལ་མི་རྟག་པ་བདེན་མེད་རྟོགས་ཟེར་རེད། བུམ་པའི་མི་རྟག་པ་བདེན་པ་འཛིན་ཡིན་དུས་ལ་མི་རྟག་པ་བདེན་པ་འཛིན་ཟེར་རེད། སླད་གཞི་ང་བདེན་པ་འཛིན་ཡིན་དུས་ང་བདེན་པ་འཛིན་ཟེར་རེད། རེད་བ། མདོར་ན། གཞི་འབྲས་ཀྱི་ཆོས་དེ་ལྡོག་པའི་ཁྱད་པར་དུ་ཕྱེ་བའི་ཁོ་རང་གི་གསལ་བའི་དབྱེ་བ་བྱེ་བྲག་པ་ཞིག་རེད་འདུག་ན་དེ་བདེན་པ་འཛིན་ཡིན་དུས་ཁོ་རང་བདེན་པ་འཛིན་འགྲོ་ཡིན། དཔེར་ན་གསེར་གྱི་བུམ་པ་བདེན་པ་འཛིན་པའི་བདེན་འཛིན་དེ་བུམ་པ་བདེན་པ་འཛིན་པའི་བདེན་འཛིན་རེད། གསེར་གྱི་བུམ་པ་བདེན་མེད་རྟོགས་པའི་བློ་དེ་བུམ་པ་བདེན་མེད་རྟོགས་པའི་བློ་རེད། སླད་གཞི་ངར་བདེན་པ་འཛིན་པའི་བདེན་འཛིན་དེ་ངར་བདེན་པ་འཛིན་པའི་བདེན་འཛིན་རེད། སླད་གཞི་ང་བདེན་མེད་རྟོགས་པའི་བློ་དེ་ང་བདེན་མེད་རྟོགས་པའི་བློ་རེད། རེད་བ། ད་དེ་གཞི་ལ་བརྟེན་ནས་ད་དོགས་པ་སླེབས་ཀྱི་ཡོད། གོ་གི་འདུག་བ། ད་དོགས་པ་ག་འདྲ་སླེབས་ཡོད་ཟེར་ན། ད་ང་ཡིན་བ། རང་གི་མཚན་ཉིད་གྲུབ་པ་འཛིན་གྱི་རེད་ལ་ང་རང་གི་མཚན་ཉིད་གྲུབ་པ་འཛིན་གྱི་ཐལ་ཨ། ད་འཛིན་གྱི་དང་རྒྱུ་མཚན་གཉིས་ཀྱི་དོན་བཤད་སོང་ཨ། ད་ང་ཡིན་བ་རང་གི་མཚན་ཉིད་གྲུབ་པ་འཛིན་ན་ང་རང་གི་མཚན་ཉིད་གྲུབ་པ་འཛིན་གྱི་རེད་བ། ད་ང་ཡིན་བའི་ཁྱད་པར་དུ་བཤད་པས། དཔེར་ན། མིག་མིག་དེ་ང་ཡིན་བ་རེད་བ། མགོ་དང་རྐང་པ་ང་ཡིན་བ་རེད་བ། བྱས་ཙང་ང་། ཁྱད་གཞི་མགོ་བཟུང་ནས། དེའི་དེ་ང་ཡིན་བ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ཞིག་རེད་བ། མགོ་ཁྱད་གཞི་བཟུང་ནས་དེའི་དེ་ང་ཡིན་བ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ། མགོ་གི་སྟེང་གི་ང་ཡིན་བ་དེ་ང་ཡིན་བའི་ལྡོག་པའི་ཁྱད་པར་བཤད་ས་ཡིན་བ་རེད་བ། མགོ་ཡི་སྟེང་དུ་ང་ཡིན་བ་དེ་ང་ཡིན་བའི་ལྡོག་པའི་ཁྱད་པར། ལྡོག་པའི་ཁྱད་པར་དེ་ས་ཡི་ཁྱད་པར་ས་ཡི་བ་ཡིན་ཙང་མགོ་གི་སྟེང་དུ་ང་ཡིན་བ་རང་གི་མཚན་ཉིད་གྲུབ་པ་འཛིན་ཡིན་དུས་ང་ཡིན་བ་རང་གི་མཚན་ཉིད་གྲུབ་ཟེར། ཨ་ནི་མགོ་ཡི་སྟེང་དུ་ང་ཡིན་བ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་ཆོས་ཅན། ཨ་ནི་ང་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ཡིན་པར་ཐལ། ང་ཡིན་བ་རང་གི་མཚན་ཉིད་གྲུབ་པ་འཛིན་པ་ཡིན་པའི་ཕྱིར་དོགས་པ་དེ་སླེབས་ཡོང་གི་རེད་བ། བྱས་ཙང་ང་དེ་དོགས་པ་གཉིས་པ་ཞིག་ཡོད་རེད་བ། དེ་ག་རེ་ཟེར་གི་འདུག་བྱས་ཙང་ང་ད་འཇིག་ལྟ་གི་གནད་འགག་དེ་ལ། གདམས་ངག་ཁག་དེ་འཇིག་རྟེན་འགྲོ་སྟངས་དེ་གནད་འགག་གལ་ཆེ་ཤོས་གཅིག་རེད། གལ་ཆེ་སྟངས་ད་ལྟ་དེ་འདྲ་རེད་ད། རྒྱུད་ལ་དེ་འདྲའི་བཟོ་འཛིན་བརྟག་དཔྱད་ཞིབ་འཇུག་བཟོ་དགོས་རེད་ད། ད་ལྟ་ངས་བཤད་དེ་ཡིན་དེ་ཅན་ཡང་ཡང་བསམ་གཏོང་དགོས། ཡང་ད་ཤུགས།